ཡ་ཇུ་ད་ང་ཅག་ཨི་ཀ་ནས་ཤྲི་ལངྐའི་ཀོ་ལོམ་བོའི་དེ་ནས་ཨེར་པོར་ལ་སྒུག་སྟེ་ཡོད། ད་ཡིན་ནས་ཨིན་ཌོ་ནེ་ཤི་ཡ་ཆ་ཅེས་ལ། ད་ཨིན་ཌོ་ནེ་ཤི་ཡ་སངས་རྒྱས་སི་རིང་བསྲེལ་བཞུགས་སའི་ཀ་ནས་དེ་ནས་མཆོད་རྟེན་རྩ་ཆེན། ད་ཟེར་ཤེས་ལ་འཛམ་བུ་གླིང་ན་དེ་ནས་ད་མཆོད་རྟེན་མང་ཤོས་ད་རྙིང་ཤོས་ཀྱི་གྲལ། ཆེ་ཤོས་ཀྱི་གྲལ་ཡིན་ནོག་ཟེར་ཙོགས་ཤིག་དེ་ཚོ་ཡིན། འོ་གསུང་སྲོལ་ཅིག་འདུག་དེ་གསུངས་པ་སང་ད་དེ་མཇལ་ཅེས་ཟེར་བའི་ང་ཅག་ཤྲི་ལངྐ་ནས་ཧྲང་དེ་ཆ་ཅེས་ཟེར་ཟུག་ཊི་ཀེ་ཊི་བཅད་དེ་ཡོད། ད་ཊི་ཀེ་ཊི་ཁོ་རང་ཤྲི་ལངྐ་ནས་དེ་ནས་ཁ་གྲངས་ཨིན་ཌོ་ནེ་ཤི་ཡ་ཆ་ཅེས་དེ་བོ་ཅན་ན་མ་རིན་ཅན་ཆ་རུ་ཡོད། དེ་སོང་པ་སང་ང་ཅི་ཤྲི་ལངྐ་ནས་དེ་ནས་མ་ལེ་ཤི་ཡ། མ་ལེ་ཤི་ཡ་ནས་དེ་ནས་ཨིན་ཌོ་ནེ་ཤི་ཡ་ཆ་ཅེས་ཅན། འོ་དེ་བཅད་དེ་དེ་བཅད་ན་ཚེ་ཁྱད་ཆེ་རུ་ཡོད། འོ་དེ་ཚོ་ཞིག་བཅད་ན་དེ་ཚེ་སྒོར་གཞས་ཡུན་རིང་མོ་འགོར་འདུག་ཡ་ལ། ནང་ཚེ་ཁྱད་ཆེ་རུ། ཡ་ཇུ་ད་ཐོག་སང་ང་ཅག་མ་ལེ་ཤི་ཡའི་ཨེར་པོར་ལ་འདུག་སྟེ་ཡོད། དེ་ད་ཡི་ཁང་བི་ཟ་ཞུས་ཏེ་དེ་ནས་ཕི་ལོག་སོང་སྟེ་ཡང་སྒོ་ནས་ཅེ་ཀིང་མེ་ཀིང་དེ་ཀུན་ཚང་མ་བཅོ་དགོས་འདུག་ཡ་ལེ། དེ་ནས་ད་བི་ཟ་བཏང་ཚར་ནས་མོར་ཞིག་བཏང་འདུག་དེ་ནས་ཡང་ཡོང་བ་ནང་སྒོ་ཅེ་ཀིང་མེ་ཀིང་བཅོས་ཏེ་ཡང་ནང་སྒོ་བཞུགས་ཏེ་ཡོང་ཟེར་ན་ཡང་མོར་ཞིག་ཕི་ལོག་བིངས་ཏེ་སོང་ཚར་ཟེར་མོར་གཉིས་རྒྱབ་དགོས་ས་ག་ལ་པ་སི་པོར་ཊི་ག་དེ་མ་ཀག་སྤུན་ཅང་མི་འདུག་ཡ་ལེ། ལེམ་ལེམ་བཏང་འདུག་དེ་ནི་པེ་ནེ་པེ་ནེ་ཅང་ཕོག་མི་འདུག་དེ་ག། ད་ཡི་ག་ནི་ང་ཚོ་དེ་ནས་ཨིན་ཌོ་ནེ་ཤི་ཡ་ཆ་ཅེས་ཡིན་འགྱོ། ཡ་ཇུ་ད་ཨིན་ཌོ་ནེ་ཤི་ཡ་སླེབས་ཏེ་དེ་ལ། དེ་ནས་ད་གནམ་ཐང་བི་ཟ་དེ་ང་དང་གོང་མ་དེ་ག་སོང་སྟེ་བི་ཟ་པེ་ནེ་བཀང་དགོས་ས་ག་ལ། པེ་ནེ་ད་ང་ཅག་གཉིས་སི་བར་ལ་དེ་ནས་ཌོ་ལར་70་ཁྱེར་འདུག་ཨོ་དེ་ནས་ཨི་མི་གྲེ་ཤན་དེ་ག་སོང་སྟེ་དེ་ནས་བི་ཟ་ཞུས་པ་དེ་ནས་ལེམ་ཐོབ་འདུག་ད་གཅིག་གིས་དེ་ནས་བི་ཟ་ཐོབ་ང་ཅག་ཡ་ལ། ད་ང་ཅག་ད་ཅི་ད་གོ་ཞག་གསུམ་བཞི་མན་ད་ཅི་མེད་ཀྱག་པ་ང་ཐོབ་ཅེས། ཨོ་ད་གཅིག་ཅིག་ཐོབ་འདུག་དེ་ནས་དེ་ག་ད་ཁོ་ནས་རྒྱ་ཕྱོགས་དུ་ཅི་འདུག་ཟེར་ན་ད་དེ་ག་ཨི་ཁ་སོང་ཟེར་ཨི་ཁ་སོང་ཟེར་ལམ་སྟོན་བཅོ་མཁན་ཁོ་ནས་རེ་རེ་བོར་ཏེ་འདུག་དེ་ནས་ད་ཕོམ་མོ་གང་ཅི་ཕེ་དེ་དེ་གང་མི་རེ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 ་བོར་ཏེ་འདུག་དེ་ནས་ཕོམ་གང་མ་ཤེས་ན་ཁོ་ནས་དྲིས་ན་ཁོང་ནས་ལེམ་གང་བཏང་འདུག་ཡ་ལེ། ཨོ་དེ་བོ་མ་བདེ་མོ་འདུག་ཇུ། དེ་ད་ང་ཅག་དེ་ག་ནས་བོ་རོ་བོ་ར་དུ་ར་ཟེར་ས་ང་དང་མཆོད་རྟེན་ཡོད་ས་དེ་ག་དེ་ནས་ཊེག་སི་ཅིག་དེ་ནས་ག་ནས་བུ་ཀིང་བྱས་ཏེ་སོང་སོང་ཡིན། མ་རིན་ཆེན་མི་རུ་འགྲིག་སམ་འདུག་ང་དང་ད་རྒྱ་གར་པེ་ནེ་ཟེར་ན་2000་། ཨོ་དེ་ཚོ་ཞེ་མ་ནི་ཆ་མི་ནུ་ཟེར་ནས་ང་ཅག་ཊེག་སི་བུ་ཀིང་བྱས་ཏེ་དེ་ག་སོང་སོང་ཡ་ལེ། ཡ་ཇུ་ད་ཡིན་ནས་ཁོང་ནས་པེ་ནེ་དེ་ནས་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་འབུམ་གཅིག་ཡ་ལེ། ནི་ནི་ཁྲི་ལྔ་ཡ་ལེ། ནི་ཡི་ག་ནས་ཁྲི་གཉིས། ནི་ང་ད་དཔེར་ན་འབྲས་ཙོགས་ཤིག་པི་ལེ་ཊི་གཅིག་ཙོགས་ཤིག་ཟ་ན། དེ་ཁྲི་རེ་རེ་ཙོགས་ཤིག་ཁྱེར་འདུག་ཡ་ལེ། ཡ་ཇུ་ད་བོ་རོ་བོ་དུར་སངས་རྒྱས་སི་དེ་ནས་རིང་བསྲེལ་བཞུགས་སའི་ཀ་ནས་མཆོད་རྟེན་དེ་ག་སླེབས་སའི་ཡ་ལེ། ད་དེ་ནས་མཆོད་རྟེན་དཀྱིལ་ལ་མཆོད་རྟེན་ཆེན་མོ་ཞིག་བཞུགས་སའི་ནོ། ད་དེ་ནང་ཀོ་དེ་ནས་སངས་རྒྱས་སི་རིང་བསྲེལ་མང་པོ་བཞུགས་སའི་ཀྱང་དེ་བཞུགས་རོ། འོ་ད་དེ་ནང་ཀོ་ཆ་ཅེས་ལ་དེ་ནས་ ད་ང་ཞའི་ཧོ་ཊེལ་ལི་བདག་པོ་དེ་སི་ཁྱེད་ཅག་གྲྭ་པ་ཡིན་ན་གེ་ཊི་བདུན་པ་ནས་ཆ་ན་འདྲེ་ནོག་ཟེར་ཚུགས། ཡིན་ན་ང་ཞ་ཨོ་གེ་ཊི་བདུན་པ་ནས་ཆ་ཆོག་མི་འདུག་ཁོ་རང་གེ་ཊི་དང་པོ་སོང་ཟིག་ཟེར་ཡ་ལེ། དེ་ནས་གེ་ཊི་དང་པོ་ནས་ཊི་ཀེ་ཊི་བཅད་དགོས་འདུག་དེ་ནས་ཕྱི་རྒྱལ་ལ་མི་འོང་ལ་ད། ད་དེ་སྣ་ཁ་གཉིས་འདུག་ཕྱི་སྐོར་དང་ནང་སྐོར་ཟེར་ཏེ། ད་ཕྱི་སྐོར་མཆོད་རྟེན་ནས་ཡོག་དེ་སྐོར་ར་སྐོར་ཏེ་ལོག་སྟེ་ཕྱིན་བསམ་ན་ནི་ཊི་ཀེ་ཊི་ལ་ད་ཁོང་ནས་པེ་ནེ་འབུམ་བཞི། དེ་ནས་ནང་སྐོར་ཟེར་ན་ད་ནང་སྐོར་སོང་སྟེ་དེ་ནས་མཆོད་རྟེན་ཆེན་མོ་མདུན་ཁོ་རང་དེ་ཚོ་གི་ཕྱིན་བསམ་ན་དེ་ནས་ཁོང་ནས་པེ་ནེ་འབུམ་བཞི་དང་ལྔ་ཁྲི་ལྔ་སྟོང་ཙོགས་ཤིག་ཅིག་མི་རེ་རེ། འོ་དེ་ཚོ་གི་དེ་ནས་ཊི་ཀེ་ཊི་སོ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 ་འདུག་དེ་ནས་ད་ཕྱི་སྐོར་མ་ནས་མི་ཆ་བསམ་ན་ད་ཁོ་ནམ་ཆ་ན་འདྲེས་ཅིག་འདུག་ཡིན་ན་ནང་ཁུག་དེ་ཡ་ཁོ་རང་ཡང་འཚོ་བྱེད་པ་དེ་འདུག་པ་མི། འོ་དེ་སོང་པ་སང་དེ་ནི་དུས་ཚོད་ནམ་ནི་སྤུ་དུ་མི་ལུག་ཅིག་སོང་སྟེ་ཅིག་ཆ་ཆེས་མ་ནི། དེ་ང་ཚོ་ཆུ་ཚོད་8་ཞིག་སླེབས་པ་ཡིན་ནའང་ད་ཁྱོད་ཚོ་ནང་ཁུག་ཆ་ན་ཆུ་ཚོད་དུ་དེ་ནས་ག་ལི་11་དང་ཕེབས་ཚུགས་པ་སྒུག་དགོས་ས་ནོ་ཟེར་ཚུགས། དེ་ནས་ང་ཚོ་ད་ཆུ་ཚོད་8་ནས་11་ཚུགས་པ་དེ་ཕྱི་སྐོར་ལ་སོང་ཆ་ཆེས་ཆ་དེ་ཡིན་ཡ་རེད། དེ་ནས་11་ག་ལོག་སྟེ་སླེབས་པ་11་དང་ཕེབས་དེ་ག་དེ་ནང་ཁུག་ཆ་ཆེས་ཟེར་ཊི་ཀེ་ཊི་དེ་བཏང་ཡིན་ཟེར་འདུག་ཡ་ལེ། ད་འོ་ཟུག་ཞིག་འདུག་རྒྱུ་དེ་ནི་ནང་ཁུག་ཆ་ཆེས་ཟེར་པོ་རོ་སེ་སི་ཙོགས་རེད། ཡ་ཞིག་ད་ཨི་ཁ་ནས་མཇལ་ན། དེ་ནས་སངས་རྒྱས་སི་སྐུ་འདྲ་དེ་ག་ན་མང་པོ་བཞུགས་འདུག་པ་དེ་ན་མང་ཆེ་དབུ་མེད་མཁན་ནི་སྐུ་འདྲ་ཀྱང་བཞུགས་འདུག་ཁ་ཅིག་ཁ་ཅིག་མ་ནི་དབུ་མི་ལུག་ཡ་ལེ། ཡ་རྒྱུ་ད་བོ་རོ་བུ་དྷ་རེད། དེ་ནས་མཆོད་རྟེན་ནི་ད་ཕྱོགས་བཞི་ཡོད་མཁན་ནི་ཕྱོགས་གཅིག་ལོ་རྒྱུས་སོགས་ཡོད་མཁན་མ་ནི། ད་ཕྱོགས་གཅིག་རུ་པ་དྷ་ཏུ་ཟེར་དོ་ལེ། དེ་ཕྱོགས་དེ་ནས་སངས་རྒྱས་སི་སྐུ་འདྲ་ཙམ་བཞུགས་སེ་ཡོད། སངས་རྒྱས་ཅི་ཅི་བཞུགས་སེ་ཡོད། ཕྱག་རྒྱ་ག་ཟུག་མཛད་དེ་བཞུགས་སེ་ཡོད། ད་དེ་ཀུན་ནི་ག་རྒྱས་པ་བྲིས་སེ་འདུག་ཡ་ལེ། ཨིང་ལིཤ་ན་དེ་ནི་ཉེ་ཆ། ཨོ་སི་ལིན་བསམ་ན་ཡི་ག་པོ་སི་མཛད་དེ། ཀུ་ལེ་ཡ་ཅོ་སི་སི་ར་མཛད། མདོར་བསྡུས་ཞུས་ན་སངས་རྒྱས་ཤཱཀྱ་ཐུབ་པ་དང་དེ་ནས་མི་འཁྲུགས་པ་དང་དེ་ནས་རཏྣ་སམ་བྷ་ཝ་ཟེར་འདུག་ཡ་གཅིག་དེ་ནས་གཅིག་སངས་རྒྱས་འོད་དཔག་མེད། དེ་ནས་གཅིག་རྡོ་རྗེ་སེམས་དཔའ། འོ་ཟུག་བཞུགས་སེ་འདུག་ད་སྐུ་འདྲ་གཉིས་ནང་ཡིན་ན། ཁོ་རང་གཙོ་བོ་སྐུ་འདྲ་དེ། ཕྱག་རྒྱ་ག་ཚོད་ག་ཚོད་མཛད་དེ་བཞུགས་སེ་དེ་བ་ན་ཟུག་མཛད་འདུག་ཡ་ལེ། དེ་ག་ནས་བོ་རོ་བུ་དྷ་རེ་དེ་ནས་མིའུ་ཟིམ་ནང་བཞུགས་སེ་སྐུ་འདྲ་ཞིག་གི་ལོ་རྒྱུས་ནི་བྲིས་སེ་མཇལ་གྱི་ཡིན་སྲིད་ལ་མཛད། ད་གང་ལྟར་སྐུ་འདྲ་ཞིག་ཐོབ་མཁན་ཅིག་དགོས་ད་དེ། ཅེས་སོ་ད་ཞང་སྟེ་རི་ལ་ཟེར་ཅིག་ལ་ཞང་སྟེ་རི་ལ་ཡོད་མཁན་ནི་སྐུ་འདྲ་ཞིག་འོ་དེ་ཟུག་ཞིག་ནི་བཞུགས་སེ་ཅི་འདུག་ད་ཡིད་ཆོའང་དེ་ནས་སྐུ་འདྲ་ཕལ་ཆེ་བས་དེ་ནས་དབུ་བཞུགས་སེ་མི་རུང་ཡ། ཡ་ད་ཡང་ཕྱོགས་གཅིག་གི་སླེབས་ཡ་ལེ། དེའི་ཕྱོགས་ཀྱི་དེ་ནས་སངས་རྒྱས་སི་སྐུ་འདྲ་བོ་ནའང་དབུ་དེ་བཞུགས་སེ་མི་ནུག་ཕལ་ཆེ། ཡ་ད་ཕྱོགས་བཞི་པ། དེ་ག་སླེབས་སེ་དེ་གའང་ཙོག་ཁོ་རང་འདུག་ཕལ་ཆེ་དབུ་མི་ནུག་ཡ་ལེ། ད་ཡི་སྐུ་འདྲ་བོ་ནི་དེ་ནས་སུས་གཟུགས་ཀྱི་གོད་ཆག་བཏང་སོང་། སུ་ཞིག་སོང་ད་དེ་ལོ་རྒྱུས་ཅང་དོགས་སུ་ཚུགས་པ་ནི་མ་ཐུབ་ཡ་ལེ། ཡ་ཇི་ད་ཡི་མཆོད་རྟེན་ནི་ཤར་ཕྱོགས་ཡིན་ཅེས་འདུག་ཡ་ལེ། དེ་ནས་མཆོད་རྟེན་ནི་ཤར་ཕྱོགས་ཀྱི་ད་བང་རིམ་ལྔ་ཅི་འདུག་པ། དེ་བང་རིམ་ལྔ་ཀའི་ནང་དེ་ནས་ཚང་མ་སངས་རྒྱས་མི་འཁྲུགས་པ་བཞུགས་སེ་ཡག་ཟེར་འདུག་ལེ། འོ་ཟུག་ཞིག་འདུག་རྒྱུ། ད་ཡི་མཆོད་རྟེན་ནི་ལྷོ་ཕྱོགས་ཀྱི་ནང་ཡ་ལེ། ལྷོ་ཕྱོགས་ཀྱི་དེ་ནས་རཏྣ་སམ་བྷ་ཝ་བཞུགས་སེ་ནང་ཟེར་འདུག་དེ་ནས་ཕྱག་རྒྱ་གཡས་མཉམ་བཞག་དང་གཡོན་གཡས་ ཨ་ཟུག་ཅི་ནོ། སྐྱབས་སྦྱིན་དང་གཡོན་མཉམ་བཞག་མཛད་མཁན་རྐྱང་རྐྱང་ཡིན་ཀྱག་ད་ཡི་བང་རིམ་ཚང་མའི་ནང་། བང་རིམ་ལྔ་ཀའི་ནང་། ད་ཡི་ཤར་ལྷོ་ནུབ་བྱང་གོང་ནས་རྩི་སྲོལ་ག་ཚོད་ཡོད་ཚད་ཅི་ཤེས་ལེ། དེ་ནས་ཡི་ཟུག་ཅི་ན་ཤར་ལྷོ་ནུབ་རྫོགས་ཤིང་ཅི་འདུག་ཡིན་ན་ཡི་གོང་ནས་བྱང་ང་བོར་འདུག་ཡ་ལེ། དེ་ནས་བྱང་ཕྱོགས་ཀྱི་དེ་བང་རིམ་ཚང་མའི་ནང་དེ་ནས་སངས་རྒྱས་འོད་དཔག་མེད་སྐུ་འདྲ། དེ་ནས་ཚང་མ་མཉམ་བཞག་གི་ཕྱག་རྒྱ་ཅན། བང་རིམ་ཚང་མའི་ནང་འོ་ཟུག་བཞུགས་སེ་རྒྱག་ཟེར་ཏེ་བྲིས་སེ་འདུག་ཡ་ཅི་ད་ཡི་ཕྱོགས་དེ་ཤར་ལྷོ་ནུབ་བྱང་རིམ་པ་བཞིན་གལ་ཏེ་བརྩིས་ན་དེ་ཡི་ད་བྱང་ཕྱོགས་ཆ་རུ་ག་ཡིན་ན་བྱང་ཕྱོགས་འོང་ཕྱོགས་དེ་བརྩི་རུ་ཡ་གོང་ནས་ད་ཡི་ནུབ་ཕྱོགས་བརྩི་རུ། ནུབ་ཕྱོགས་ད་ནུབ་ཕྱོགས་ཡ་ཨ་མོང་ག་སི་ད་ཟེར་ནས། འོ་ད་དེ་ང་ཏང་ཅི་བརྗོད་དོན་ཅི་ཞིག་སངས་རྒྱས་ཨ་མོང་ག་སི་ད། དེ་ནས་ཨ་བྷ་ཡ་མུ་དྲ་བཞུགས་ཟེར་ཏེ། འོ་དེ་ཚོ་ཞིག་འདུག་ད་ཡི་ཕྱོགས་བང་རིམ་ཚང་མ་ག་ཡིན་ཡ་ཅི་ད་བྷ་རོ་བོ་དྷ་རི་དེ་ནི་མཆོད་རྟེན་ནི་ཁོར་ཡུག་ནང་ཁུལ་ནི་མ་སྐྱིད་པོ། གླིང་ཁ་མ་སྐྱིད་པོ་འདུག་ཡ་ལེ། ཧང་སང་ཅེས། ཡ་ཅི་ད། ནི་མི་གཉིས་སི་བར་ལ་ཨེ་ཙམ་ཅིག་ནི་ཆ་རུ་ཡ་ལེ་ཊི་ཀེ་ཊ་ལ། ཁོང་ནི་འབུམ་དགུ་ཁྲི་གཅིག་རྒྱ་གར་རེད། ནི་4673་དེ་ཚོ་ཞིག་ཆ་རུ། འོ་ད། ག་རི་11་ག་ཡང་ལོགས་སུ་སླེབས་སུ་སྟེང་ནས་དེ་ནི་ཁོང་ནི། ཡར་ལག་པ་བཏགས་ཅེས་འོ་ཟུག་ཞིག་བེན་ཏོ་ཞིག་དེ་ནི། ཅ་པལ་འོ་ཟུག་ཞིག་བཏང་འདུག་ཡ་ཅི་ཞིག་ད་ཅེ་བཏང་ཟིན་ཅི་ཞིག་དེ་གོན་དགོས་འདུག་ད་དེ་ཅ་པལ། དེ་ནི་དེ་མཉམ་ད་གང་ལྟར་པར་གཅིག་བཏང་འདུག་འོ་དེ་པར་གཅིག་ཨང་བ་བཏང་ཅིག་ཅ་པལ་དང་དེ་ནི་ཆུ་ཞིག་བཏང་འདུག་དེ་ནི་གའི་ཌི་ཅིག་མ་བཏང་ཁོང་ནས་ཅོན་བཏང་ཅི་འདུག་དེ་གའི་ཌི་ནམ་བར། ATM ཀར་ཚོགས་ཤིག་འོ་ཟུག་ཞིག་བཏང་འདུག་དེ་ནས་སྒུག་དེ་ད་བཟོ་ཟུག་ཡ་ནས་ཁང་པ་ཧོལ་ཅིག་ནང་ཁུལ། ག་རི་11་ཞིག་ག་དེ་ཊི་ཀེ་ཊ་བཏང་སོང་། 12་ཞིག་ག་ཁྱེར་འདུག་ཡ་ལ། 12་ཞིག་ག་ཁྱེར་པ་དེ་ནས། 12་ནས་གཅིག་ཚུགས་པ་ཡི་སྟེང་ལ་ད་ཁོང་ཊེམ་ཡང་ལི་མི་ཊེཌ་མ་ནས་ཡོད་མེད་ཅི་འདུག་ཁོང་དེ་ཚོ། 12་ནས་གཅིག་ཚུགས་པ་སྐོར་བ་བྱེད་འདུག་ད་ཡི་ག་དེ་ནས་ནང་ཁུལ་མཆོད་རྟེན་ནང་ཁུལ་ཁ་དོག་ཁོ་རང་ཆ་ཅེས་ཟེར་དེ་ནས་དུས་ཚོད་རྫོགས་ཏེ་ད་དུས་ཚོད་སི་ཟན་རྫོགས་སི་ཟན་བརྒྱད་དུ་བྱེད་འདུག་པ། དེ་ནས་དང་པོའི་ནང་དང་པོ་དེ་དེ་ནས་བརྒྱད་དང་ཕེད་ནས་གཉིས་པ་དགུ་དང་ཕེད། གསུམ་པ་10་དང་ཕེད། བཞི་པ་11་དང་ཕེད། ལྔ་པ་12་དང་ཕེད། དེ་ནས་དྲུག་པ་གཅིག་དང་ཕེད། བདུན་པ་གཉིས་དང་ཕེད། བརྒྱད་པ་དེ་དེ་ནས་ཐ་མ་དེ་གཅིག་ད་བརྒྱད་པ་དེ་དེ་གསུམ་དང་ཕེད་ནས་འོ་དེ་ཚོ་ཞིག་བྱེད་འདུག་དེ་ནས་སྔ་ཐོག་ཙམ་ཐུབ་སྔ་ཐོག་ཡོང་ཐུབ་ནས་ད་རྒྱ་ལ་བྱེད་འདུག་ད་ང་ཚོའི་གའི་ཌི་ཨོ་ཁོ་ཡིན་ན་ཡ་ལེ། དེ་གཉིས་ཀ་ནས་ཁྲིད་དེ་ཁྱེར་འདུག་ཡ་ཡ་ད་ང་ཚོའི་གུ་རུབ།